དགོང་མོ་བདེ་ལེགས། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། བཀྲ་ཤིས་བདེ་ལེགས། བློ་བཟང་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དཔལ་ལྡན་ཚེ་རིང་། དཔལ་ལྡན་བསྟན་འཛིན་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱི་བརྗོད་གཞི་དེ་ཨ་ནི་Social Network Platform འདི་སྒང་ལ་ཁྱུག་ཅིག་ཞུ་ཡ་ཡིན། ཨོ་ཚེ་དབང་རྡོ་རྗེ་བཀྲ་ཤིས་བདེ་ལེགས། ཚེ་དབང་གྲགས་པ། ཚེ་དབང་གྲགས་པ་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་སྐྱེས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ། ཚང་མ་བདེ་བོ། ཚང་མ་བདེ་བོ། སེམས་པ་སྐྱིད་པོ། དབྱངས་ཅན་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ངས་འགོ་མ་བཙུགས་སྔོན་ལ་ནི་ཚང་མ་སུ་ལ་དེ་མཐོང་བ་དེ་ངས་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡིན། གལ་སྲིད་ངས་འདི་བར་དུ་ལ་ཆད་པ་ཡིན་ན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་greetings། ཨ་ནི་ངའི་མིང་ལ་བསོད་ནམས། ཨ་ནི་ཊོ་རོན་ཊོ་ཁེ་ན་ཌ་ལ་བསྡད་ཀྱི་ཡོད། ད་ད་ལྟ་ཏོག་ཙམ་ནས་ཆུ་ཚོད་ཕྱེད་ཀ་ཙམ་ལ་དེ་ནི་ང་ལས་ཀ་ལ་འགྲོ་ཡ་ཡིན་ད་རིང་། ད་ད་རིང་ལས་ཀ་ཡོད་རེད། ཨ་ནི་ངའི་གི་ལས་ཀ་འདི་Johnson and Johnson Company། Johnson and Johnson ཧ་གོ་ར། ད་worldwide ལ་ཡོད་ར། ཨ་ནི་འོ་དེ་ལ་logistic department ནང་ལས་ཀ་བྱེད་ཀྱི་ཡོད། ད་རིང་ང་ཚོ་ལས་ཀ་འགོ་བཙུགས་ཡ་རེད། ཨ་ནི་ང་ཚོ་ད་ལྟ་འདི་essential གི་འདི་ནང་ལ་ཛ་དྲག་ཅིག་འདི་ཆགས་སོང་ཨ། ད་ལྟ་Purell hand sanitizer འོ་འདི་བཟོ་ཡ་གི་ཨ་ནི་འདི་ཛ་དྲག་སླེབས་དུས་ད་ང་ཚོ་ཨ་ནི་ལས་ཀ་དེ་འགོ་བཙུགས་ཡ་ཡིན། འོ་འདི་གི་ཨ་ནི་ང་ད་རེས་ལས་ཀ་འགོ་བཙུགས་ཡིན་པ། དེ་རིང་ད་ཚོད་ཕྱེད་ཀ་ཟིན་འགྲོ་འོ་བསམ་སྟེ། ཨ་ནི་ད་དེ་རིང་ངའི་བརྗོད་གཞི་འདི་སྒང་ལ་འདི་ཅིག་བཤད་ལབ་ན་བསམས། ང་ཚོ་social network བོད་པ་དང་ཨ་ནི་West གི་འགྲོ་སྟངས་དང་ཨ་ནི་ང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་སྒང་ལ་ཏོག་ཙམ་རོབ་ཅིག་ང་རང་བསམ་ཚུལ་ཅིག་ལབ་ན་བསམས་སོང་ར། ཨོ་བསོད་ནམས་ཆོས་འཛོམས་བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་རྡོ་རྗེ་བཀྲ་ཤིས་བདེ་ལེགས། ཡ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་འོ་འདི་སྒང་ལ་ཅིག་ཁྱུག་ཅིག་བསམ་ཚུལ་ཞུ་བསམས་སོང་ར། ཨ་ནི་ང་ཚོ་social network དེ་ད་ལྟ་ད་དེང་སང་འཛམ་བུ་གླིང་ནང་ལ་cyber warfare དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། འཛམ་བུ་གླིང་ནང་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ཚང་མ་social network དྲ་རྒྱ་དྲ་ལམ་འདི་ནས་དཔེ་མ་སྲིད་ཤུགས་ཆེན་པོ་འགྲོ་གི་ཡོད་རེད། དཔལ་འབྱོར་གྱི་ཐོག་ལ་ཁྱད་པར་དཔེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ཨ་ནི་ད་ང་ཚོའི་ངོས་ནས་contribution ག་རེ་བྱེད་ཐུབ་འདུག་དཔེར་ན། ད་འདི་ནང་ནས་མང་པོ་ཅིག་ང་ཚོ་གིས་བེད་སྤྱོད་བཏང་མ་དགོས་པ་བྱུང་ན་དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད་བསམ་གྱི་འདུག་བཏང་མ་དགོས་པའི་ཐབས་ལམ་མང་པོ་ཅིག་ཡོད་ཙང་གིས་ངས་ཀྱི་འདི་ཞུ་གི་ཡོད། ད་དཔེར་ན་WeChat འདྲ་བོ་ཅིག་ཡིན་ན་ཏོག་ཙམ་དཀའ་ངལ་ཏོག་ཙམ་འདུག་གང་ཡིན་ཟེར་ན། བོད་ནང་གི་བསྡད་མཁན་གྱི་བོད་མི་འདི་ཚོ་སྙིང་རྗེ། ད་ཁོང་ཚོ་ལ་ཐབས་ལམ་དང་བརྒྱུད་ལམ་ཀ་འགྲོ་ས། ད་ལྟ་འབྲེལ་བ་བྱེད་ས་ད་སོ་སོ་གི་སྤུན་ཀྱག་གཉེན་ཉེ་ཚན་དང་ད་relatives དེ་གའི་ཚང་མ་རྒྱ་གར་དང་ད་རྒྱ་བལ་འབྲུག་གསུམ་ལ་ཡོད་བསྡད་ཀྱོག་འདི་གའི་དེ་ཚོ་ད་WeChat འདི་མ་གཏོགས་ཅིག་གི་ཐབས་ལམ་ཞེ་དྲག་མི་འདུག་ག་རྒྱ་མིའི་བཙན་འོག་ནང་ལ་བསྡད་བཞག་རྒྱུ་ཅིག་འདུག་ག་ལ། ད་དེ་ཚོ་ལ་ཁག་ཡོད་མ་རེད། ད་དེ་ཚོ་minimum བེད་སྤྱོད་བཏང་མཁན་དེ་ཚོ་ལ་འགྲིག་གི་ཡོད་རེད། ཁོ་བཏང་ན་ཁོ་ཐབས་ལམ་མི་འདུག་ག་ལ། འདི་ལ་གལ་ཆེ་ཡས་གལ་ཡོད་མ་རེད། མ་ཡིན་པའི་གི་ང་རང་ཚོ་རྒྱ་གར་ནང་ཡོད་བསྡད་པའི་གི་རྒྱ་གར་བོད་ལ་བཏང་དགོས་ཡས་མེད་རྒྱུ། ཨ་ནི་ང་རང་ཚོ་འདི་ཕྱི་རྒྱལ་ཁབ་ལ་ཡོད་བསྡད་རྒྱུ་དེ་ཚོ་ད་མཐུན་རྐྱེན་མང་པོ་འདུག་ཨ། ད་ང་རང་ཚོ་ཡིན་ན་ད་འདི་ཚང་མ་སོ་སོ་ལག་ཅིག་མ་སོ་སོ་པའི་བྱེད་དགོས་ཀྱི་ཡོད་རེད་བ། འདི་འོ་འདི་གང་ཉུང་ཉུང་བྱེད། དཔེར་ན་TikTok འདྲ་བོ། TikTok འདྲ་བོ་དེ་ཚོ་ད་དགོས་ཡ་མི་འདུག་ང་རང་ཚོ་ གི་དེང་སང་དྲ་རྒྱ་ནང་ལ་ད་ག་རེ་བཟོས་བཟོས་ཡོད་རེད། ཨེབ་སི་འདྲ་མི་འདྲ་ད་ཊིག་ཊོག་བྱས། ཨ་ནི་ད་ལྟ་ངས་ད་གསར་པ་ཁ་ཤས་ཅིག་ཨེབ་སི་ཁ་ཤས་ཅིག་ངས་འདི་ལ་བྲིས་བཞག་ཡོད། ཨ་ནི་UC Browser བྱས། ཨ་ནི་ད་ལྟ་PUBG ལབ་ཡ་དེ་དེང་སང་གཞོན་སྐྱེས་ཚང་མ་གིས་འདི་བེད་སྤྱོད་ཤུགས་བཏང་གི་རེད། མོ་བཱའིལ་PUBG Mobile དེ་བི་ཌི་ཡོ་གེམ་ཅིག་འདུག་འདི་རྒྱ་ནག་ལ་པེ་ཤ་ཇེ་ནེ་རེཊ་དཔེ་མ་སྲིད་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ད་PUBG བྱས། ཨ་ནི་Call of Duty ད་ལྟ་བི་ཌི་ཡོ་གེམ་ནང་ལ་དམག་རྩེ་ཡ་ཞིག་འདུག་དེང་སང་གཞོན་སྐྱེས་ཚང་མ་འདི་རྩེ་གི་འདུག་དེ་ཚོ་རིགས་དེ་ཚོ་ཡང་ཐབས་ལམ་གཞན་པ་མང་པོ་འདུག་དེ་གི་རྩེད་མོ་མ་རིག་པ་རིགས་དེ་རྒྱ་ནག་གི་ཁོངས་གཏོགས་མིན་པ་དེ་འདྲས་མང་པོ་ཡོད་རེད། དེ་འདྲས་ཀྱི་ཨེབ་སི་ནང་ལ་རྒྱ་ནག་གི་ཨེབ་སི་ཡིན་པ་རིགས་དེ་ལ་མ་འགྲོ་རོགས་བྱེད། ཨ་ནི་ད་ལྟ་འདི་ཀེན་སི་ཀེ་ནར་དེ་ཚོ། སི་ཀེན་དེ་ཚོ་རིགས་དེ་ཚོ་ད་ལྟ་ཚང་མ་Google File གི་བརྒྱུད་ནས་འདུག་ད་ལྟ་རྒྱ་ནག་གི་འདི་རིགས་དེ་Xender ཨ་ནི་U Dictionary ལབ་ཡ་དེ་ཚོ་འདི་ཚང་མ་རྒྱ་ནག་གི་རེད་ཤག་དེ་ཚོ་བེད་སྤྱོད་མ་བཏང་ན་ང་ཚོ་གི་གཞན་པ་བཏང་ཡ་གི་མཐུན་རྐྱེན་ཡོད་དུས་སྒང་ལ་འོ་འདི་སྒང་ལ་མ་བཏང་རོགས་གྱིས་ཞུ་ཡ་ཡིན་རོ། ཨ་ནི་ཧ་མ་གོ་བ་མང་པོ་ཡོད་རེད། ད་དེ་ཚོ་ད་ཕྱིས་སུ་དྲ་རྒྱ་བརྒྱུད་ནས་ཚང་མ་ཧ་གོ་ཡིན་དུས་སྒང་ལ་ཨ་ནི་ཚང་མ་ཧ་གོ་གོ་ཡི་བཞིན་དུ་ཨ་ནི་འདི་ཚང་མ་དཔྱད་བྱས་ཨ་ནི་འདི་བྱས་ན་ཡག་པོ་རེད་བསམ་གི་འདུག་འོ་ཚེ་དབང་རྡོ་རྗེ་ཚེ་འོ་བཀྲ་ཤིས་བདེ་ལེགས། སྐད་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པད་མ་དབྱངས་ཅན་ལགས་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཆེ་སྐྱོ་དེ་ཚོ་བཀྲ་ཤིས་བདེ་ལེགས། ད་འདི་ནས་ཡར་མང་པོ་ཅིག་ཡར་འགྲོ། ཨོ་ཀེ། ཨེ་ནི་ཝེ། ད་ང་ཚོའི་དྲ་རྒྱ་དེ་གི་ནང་ལ། སྤྱི་ཚོགས་ནང་ལ་ངས་ཀྱི་ད་ལྟ་ག་རེ་ལབ་ཡོད་ཟེར་ན་རྡོག་རྡོག་དེ་ཡུ་ནི་ཊི་ལབ་ཡ་བྱོས་རོགས། ཆིག་སྒྲིལ་དེ། ཆིག་སྒྲིལ་ག་འདྲས་བྱེད་དགོས་ལབ་ན་ད་ཆིག་སྒྲིལ་དེ་ང་ཚོ་དངོས་གནས་དྲི་བ་དེ་དཔེ་ཆེན་པོ་རེད། ལན་གྱི་དཔེ་མ་སྲིད་ཀྱི་ད་དྲི་བ་དེ་ལ་མཐའ་ཡོད་མ་རེད། དྲི་བ་དེ་ལ་ཡ་open ended question དེ་ལ་ལན་མཐའ་ཡོད་མ་རེད་བ། ད་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ཡར་མར་ག་ཚད་བལྟས་ནས་ཀྱི་ག་རེ་ཆགས་ཀྱི་འདུག་ལབ་ན། ང་རང་ཚོའི་མི་ངས་ཁ་སང་ངས་སྔོན་ལ་ངས་ད་སྤྱི་བཏང་གི་ངས་ཀྱི་འདི་པོ་སི་ནང་ལ་ཁ་སང་སྔོན་མ་འདུག་བ་ཡིན་ན་ངའི་པོ་སི་ནང་ལ་དབྱིན་ཇི་ནང་ལ་ཅིག་མང་པོ་ཞིག་བྲིས་ཡོད་འདུག་བོད་པའི་གི་ངས་འདུག་ཞིབ་འཇུག་བྱས་འདུག་བོད་པ་ཕལ་ཆེར་གྱི་དྲ་རྒྱ་ནང་ལ་ཡོད་པ་འདི་གི་དབྱིན་ཇི་ག་ཚད་པོ་སི་བྱས་ན་འདི་ཚོ་ཀློག་གི་མི་འདུག་ཕལ་ཆེར་གྱི་དེ་ཚོ་གཅིག་ཀློག་གི་མི་འདུག་ཁོང་ཚོས། ངས་འདུག་ལྟ་དུས་ཕལ་ཆེར་ག་རེ་བྱེད་ཀྱི་འདུག་ལབ་ན། པར་ག་རེ་ལྟ་ཡ་འདུག་མཐོང་ཡ་དང་སྐད་ཆ་བཤད་ཡ་གོ་ཡ་རིགས་དེ་བཤད། ལྟ་ཡ་དེ་ལྟ། གཞན་པ་ཡི་གེ་དེ་ཚོ་ཅིག་ཀློག་གི་མི་འདུག་ཨ་ནི་ངའི་པོ་སི་དེ་ནས་སྔོན་མ་བྲིས་ཡུ་ནི་ཊི་གི་སྐོར་ལ་ཅིག་བྲིས་ཡོད། ཨ་ནི་ད་ལྟ་དྲ་རྒྱ་གི་དེ་བྱས་ན་དཔེར་ན་ཡུ་ནི་ཊི་དེ་ངས་ག་འདྲས་བཤད་ཟེར་ན་སྔོན་མ་ངས་ཅིག་རོབ་ཅིག་ལབ་ཡིན། ཇུ་ཝིཤ་དེ་ཚོ་འཛམ་བུ་གླིང་ནང་ཕྱུག་ཤོས་ག་འདྲས་ཆགས་རེད། ག་འདྲས་སུ་ཁོང་ཚོ་ཡུ་ནི་ཊི་དཔེ་མ་སྲིད་ཀྱི་གཅིག་གིས་གཅིག་ལ་རྐང་པ་འཐེན་གྱི་མ་རེད། ཁོང་ཚོ་གི་ལག་པ་ཡར་འཇུས་ནས་ཡར་བཀྱགས་ནས་དྲུད་རེད་ཁོ་རང་ཚོ་མཉམ་པོ་ལ། ད་ལྟ་འཛམ་བུ་གླིང་གི་ནང་ལ་དཔེར་ན་ང་ཀེ་ན་ཌ་བསྡད་ཀྱི་ཡོད་རེད། ཀེ་ན་ཌ་དང་ཨ་རི་ལ། ཨ་རི་གི་བེང་དངུལ་ཁང་ཆེན་པོ་ཚང་མ་ཇུ་ཝིཤ་གི་རེད། ཀེ་ན་ཌ་ལུང་པ་འདི་ནང་ལ་ལྟ་ད། ད་ལྟ་ཌའུན་ཊའུན་ཀོར་ཌའུན་ཊའུན་འདི་ལ་ཀོར་པོ་རེཊ་གི་བི་ཛི་ནེ་སི་ཚང་མ། དེ་ནས་ཨིན་ཌ་སི་ཊི་རི་ཡལ་གི་བིལ་ཌིང་ཚང་མ། ཚང་མ་ཇུ་ཝིཤ་གི་རེད། ཇུ་ཝིཤ། མི་དེ་ཚོ་མི་རིགས་དེ་ཚོ་གི་འཐབ་རྩོད་ངན་པ། གཅིག་སྒྲིལ་ངན་པ། འདི་ཚོ་ལ་དཔེ་ལྟ་དགོས་འདུག་ད་ང་ཚོ་སའི་བར་དེ་དེང་སང་འཛམ་བུ་གླིང་ནས་ད་དེང་སང་མི་ལུང་པ་ཡར་རྒྱས་འགྲོ་ཡ་དེ་གཅིག་སའི་བར་ནས་ཆགས་ཡོད་རེད། རྒྱ་མི་གི་འཛམ་བུ་གླིང་གི་ནང་ལ་སའི་བར་ནང་ལ་དམག་ག་ཚད་རྒྱག་དཀྲུག་ཤིང་ག་ཚད་བསླངས་ཡོད་རེད། ད་ལྟ་འཛམ་བུ་གླིང་གི་ནང་ལ་མི་སྣ་ཆེན་པོ་ཚང་མ་ལ་ཁོང་ཚོ་གི་འབྲེལ་བ་བྱེད་ཡ་ཚང་མ་སའི་བར་ཐོག་ནས། ད་ད་ལྟ་དཀྲུག་ཤིང་ག་ཚད་བསླངས་གི་འདུག་ཁོང་ཚོ་གི་ཁོ་རང་ཚོ་མི་རིགས་འདི་སའི་བར་ནང་བཏང་བྱས། ལུང་པ་གཞན་པ་ནང་ལ་དཀྲུག་ཤིང་བསླངས་ནས། དེ་འདྲ་བྱས་ནས་ད་ཁོང་ཚོ་གི་ག་རེ་བྱས་ན་ཨ་དྲག་ད་ཁོང་ཚོ་རྒྱ་མི་གིས་ད་ག་རེ་ཐོག་ལ་ཁོ་རང་ཚོ་ཆེད་དུ་ད་ག་རེ་བྱས་ནས་ད་རྫུན་ཁུངས་ཚང་མ་ཐོན་བྱས་ད་གང་ལྟར་ཁོང་ཚོ་ད་ཞེ་དྲག་ཞེ་དྲག་བྱེད་ཡ་ལྷག་ཡོད་མ་རེད། ཨ་ནི་ངེད་ཀྱི་དོན་དག་ག་རེ་ལབ་ཡོད་ཟེར་ན་ད་ལྟ་བོད་པའི་གི་ནང་ལོགས་ལ་ཡ་ཨ་ནི་ད་དཔེར་ན་ཕེས་བུག་ནང་ཡིན་ན་ངས་ཕེས་བུག་ནང་དཔེ་བཞག་ཕེས་བུག་ནང་ལ་བོད་པ་ཁ་ཤས་ཤིག་ད་ང་རང་མཐོང་ས་དང་ཐོས་ས་གོ་ས་ཚང་མ་འདུག་ལྟ་ཡི་འདུག་ག་ལ། ད་དཔེར་ན་ནོར་ཐ་མེ་རི་ཀ་ནང་ལ་ཁ་ཤས་ཤིག་འདུག་དེ་འདྲས་དོན་དེ་ཡིན། བོད་པའི་གི་སྤྱི་ཚོགས་ནང་ག་རེ་བྱེད་ཀྱི་རེད། ཕེས་བུག་ཨོན་ལའིན་ནང་འདུག་ལྟ་བ་དང་། ཨ་ནི་ལམ་སང་ཁོ་རང་ ང་ཚོས་ཀྱི་འདི་དང་མ་སོང་ན་ད་ཡིབ་ནས་ལྟ་ཡ་བྱེད་པ་ཨེ་འདྲ་ལྟ་ནས་ཐོན་འགྲོ་ཡ་བྱེད་པ། ཕྱི་རྒྱལ་གྱི་མི་གིས་ཁོ་ཚོ་གི་དྲ་རྒྱ་ནང་ག་འདྲས་དེ་བྱེད་ཀྱི་རེད་ལབ་ན། ང་ཚོའི་བོད་པ་དང་ཨེ་ཤི་ཡན་དང་ད་ཝེ་སི་ཊི་བརྩི་དགོས། ད་ངས་འདུག་རྡོག་རྡོག་བཤད་ན་ང་ཚོ་གི་ཨེ་ཤི་ཡན་ཀལ་ཅར་ཅིག་ཡོད་རེད་བ། དྲ་རྒྱ་ནང་ལ་ག་རེ་བྱེད་ཀྱི་འདུག་ལབ་ན། དཔེར་ན་མི་རིགས་ཀྱི་རྐང་པ་སོ་སོ་མི་རིགས་རྐང་པ་ག་འདྲས་འཐེན་གྱི་འདུག་ལབ་ན། ད་དྲ་རྒྱ་ནང་ལ་ཅིག་ཐོན་པ་ཡིན་ན་ཁ་ཤས་ཅིག་སྙིང་རྗེ་ད་འདི་འདྲས་ཐོན་ཡོང་འདུག་ག་ལ། ཨོ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་ཡེ་ཤེས་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། པད་མ་མགོན་པོ་བཀྲ་ཤིས་བདེ་ལེགས། དྲ་རྒྱ་ནང་ལ་ཐོན་ཡོང་འདུག་ག་ལ། ད་ད་ལྟ་ཕེ་སི་བུག་ནང་ད་ལྟ་ག་ལ་བར་ད་ལྟ་ནོར་ཐ་མེ་རི་ཀ་ནས་ལྷག་བསམ་ལགས་བྱས། ཨ་ནི་དེ་ལ་ད་ལྟ་འདི་འདྲས་ཁོ་ཚོ་གི་ང་ཚོ་ཁེ་ན་ཌ་ནང་བསྟན་འཛིན་ཡེ་ཤེས་བྱས་ཁ་ཤས་ཅིག་འདི་འདྲས་ད་སེམས་ཤུགས་ཀྱི་ད་ཅིག་ཐོན་ཡོང་གི་ཡོད་རེད་དེ། ད་ཞོར་དུ་ད་འདི་ང་ཚོ་སོ་ཤལ་ནེཊ་ཝརཀ་འདི་ཨེན་ཊར་ཊེན་མེན་ཊི་བྱས་ཞོར་དུ་ཨ་ནི་སེམས་ཤུགས་ཀྱི་ད་ཕན་ཡོན་གྱི་ཅིག་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གནོད་ཀྱི་སྐད་ཆ་བསམ་བློ་འཁྱེར་ནས་བཤད་ཀྱི་ཡོད་མ་རེད། ད་དེ་ཚོ་འདི་ག་ཅིག་ཏུ་བོད་པའི་གི་བཤད་སྐྱོ་དེ་ཚང་མ་ད་མི་ཕར་ཕྱོགས་ལ་ཅིག་གནོད་ཡས་ཀྱི་ལས་ཀ་བྱེད། རྐང་པ་འཐེན་ཡས་ཀྱི་ལས་ཀ་བྱེད། ཨ་ནི་འདི་འདྲ་བྱེད་ཡོང་དུས་སྒང་ལ་ཕར་ཚུར་ལ་དཔེ་ཁོ་རང་འདི་འདྲའི་ག་ལ་བར་ད་སེམས་ངན་གྱི་བྱེད་ཡས་ཤིག་ཏོ། རྐང་པ་འཐེན་ཡས་ཤིག་འདི་ཁྱོན་ནས་ཁོ་རང་གནོད་མ་སྐྱེལ་ཕན་མ་ཐོགས་ན་རེད་བ། ལྟ་བ་མ་མཐུན་པ་ཡོང་གི་རེད། ང་ཚོ་འཛམ་བུ་གླིང་མི་ཚང་མ་གཅིག་པ་ཡོད་མ་རེད། ང་གཅིག་པ་གཅིག་རྐྱང་ཁྱོད་གཅིག་པ་ཆགས་དགོས་ཡོད་ལབ་ན་འདི་འདྲའི་བསམ་བློ་ནང་ལ་འདི་ཕ་ར་སི་ཊྲེ་ཤན་ཅིག་ཡོད་རེད་བ། ཨ་ནི་ཁ་ཤས་ད་ལྟ་ང་ཚོ་སྤྱི་ཚོགས་ནང་ཡོད་རེད། ད་ལྟ་གཞོན་སྐྱེས་མང་པོ་ཅིག་སྤྱི་ཚོགས་ནང་ལ་ཐོན་གི་མི་འདུག་བ། ཡོང་གི་མི་འདུག་བ། གང་ཡིན་ཟེར་ན། ལམ་སང་ག་རེ་ལབ་ཡོད་ཟེར་ན་ད་ཁག་ཡོད་མ་རེད། འདི་ཕ་ར་སི་ཊྲེ་ཤན་འདི་གི་སེམས་པའི་ནང་ལ་གང་ཡིན་ཟེར་ན་ཀལ་ཅར་འདི་གི་ཨིན་ཕུ་ལུ་ཨེན་སི་ཡོད་དུས་སྒང་ལ། ཁྱོད་བོད་སྐད་རྒྱག་གི་མི་འདུག་ག་རེ། ཁྱོད་ཨིན་ཇི་ལྟ་བ་རྫིག་མདོག་ཁ་པོ་བྱེད་མ་ཡིན་འདི་འདྲའི་འདྲ་བོ་བཤད་དུས་སྒང་ལ་ཁོང་ཚོ་སྙིང་རྗེ་ཆུང་ཆུང་ནས་དེ་ལ་འཚར་ལོངས་ཡོད་རྒྱུ་མང་པོ་ཞིག་འདུག་ཁོང་ཚོ་འདི་ཆགས་ནས་ད་དཔེ་སེམས་ཤུགས་ཆག་ནས་བོད་པའི་སྤྱི་ཚོགས་ནང་མ་འདྲེས་དང་འདི་འདྲའི་མང་པོ་ཅིག་ཡོང་གི་འདུག་བ། འདི་ག་ཅིག་སྐོར་ལ་ན་ང་ཚོས་ཀྱི་ངོས་ནས་ད་ཁོང་ཚོ་ལ་སེམས་ཤུགས་སྤར་མ་ཐུབ་ན་ཨེཊ་ལིསཊ་བོད་སྐད་སྦྱང་དགོས་རེད་ལོ། ཁྱེད་ཚོ་འདི་བྱེད་དགོས་རེད་ཟེར་ཅིག་སློབ་གསོ་གི་བརྒྱུད་ནས་བྱས་ན་མ་གཏོགས། སུ་ཡིན་ན་ད་དེང་སང་འཛམ་བུ་གླིང་གི་འདི་ནང་ལ་ཀལ་ཅར་ད་ང་འདི་རིང་པོ་ཞེ་དྲག་བཤད་ཀྱི་མེད། འདི་ཡང་ཀོམ་པི་ལི་ཀེ་ཊེཌ་ཆགས་འགྲོ་རོགས། མི་ཨམ་ཅོག་ཉན་ཉན་འདི་ཚོ། ད་ངས་དོན་དག་རྡོག་རྡོག་ག་ལ་ཡོད་ཟེར་ན་རྐང་པ་མ་འཐེན་རོགས་བྱེད། སོ་ཤལ་མི་ཌི་ཡ་ནང་ལ་མི་སེམས་ཤུགས་ཡོད་ནས་དོན་གཉེར་འདི་ཚོ་ལ་རྐང་པ་འཐེན་ཡ་ཡོད་མ་རེད། སྡུག་རུས་སྡུག་ཚོད་ལབ་ཡ་ཡོད་མ་རེད། ཨ་ནི་ཁ་ས་ཕན་མ་ཐོགས་ན་གནོད་སྐྱེལ་ཡ་ཡོད་མ་རེད། ཨ་ནི་ཨེཊ་ལིསཊ་མི་ཕར་ཕྱོགས་བཤད་མཁན་འདི་ལ་ཁ་ས་ཁྱེད་ཚོ་རྒྱབ་སྐྱོར་བྱེད་དགོས་ཡོད་རེད། དཔེར་ན་ཨེཊ་ལིསཊ་གནོད་མ་སྐྱེལ་ནས་ཁོང་ཚོ་ལ་ཅིག་ག་ལ་སེམས་ཤུགས་སྤར་ནས་འདི་ན་བིའུ་ཝར་སི་གི་ལའིཀ་དང་ད་ལྟ་འདི་ག་ལ་དགའ་རྟགས་དང་འདི་ཚོ་ཨེཊ་ལིསཊ་ཁོང་ཚོ་ལ་ཅིག་ཆོ་བོད་པའི་སྤྱི་ཚོགས་ནང་སོ་ཤལ་ལའིཕ་ཐོན་པ་དང་དགའ་རྟགས་དང་འདི་འདྲ་ད་ཡོད་གོ་ཡོད་མ་རེད། ཁ་ཤས་ཁུག་ཀྱོག་བལྟས་ཏིས་བལྟས་རོ་མ་ཐུ་ཁ་ལོར་ཡག་ཐག་ཆོད་བལྟས་དགའ་རྟགས་དེ་ཚོ་མ་བྱས། སྤྱི་བཏང་དགའ་རྟགས་རྒྱག་ནས་རོ་པེ་ཤག་རག་ཡ་དང་དེ་འདི་འདྲ་གལ་ད་ཡོད་མ་རེད་དེ། ཡིན་ནའི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རོ། དེ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་གི་བསམ་བློ་བཏང་སྟངས་དེ་དཔེ་མ་སྲིད་ཀྱི་འདི་འདུག་དཔེར་ན་ཡུ་ཊུབ་ཡིན་ན། ད་བོད་པ་མང་པོ་ཅིག་སྙིང་རྗེ། ད་ཡུ་ཊུབ་ནས་དེང་སང་འཛམ་བུ་གླིང་ཚང་མ་པེ་ཤག་ག་ནས་བཟོ་གི་ཡོད་རེད་ལབ་ན། དྲ་རྒྱ་གི་ནང་ནས་ཚོང་འབྲེལ་གྱི་ལས་ཀ་བྱེད་ཡས་དང་། དྲ་རྒྱ་གི་ནང་ལ་ད་དེ་འདྲའི་སྤྱི་ཚོགས་ཡར་རྒྱས་འགྲོ་ཡས་ཀྱི་དཔེ་མང་པོ་འཛམ་བུ་གླིང་པུ་ར་ད་དྲ་རྒྱ་བརྒྱུད་ནས་བཟོ་གི་ཡོད་རེད། ད་སྤྱི་ཚོགས་ཡར་རྒྱས་བཏང་ཡས་ད་ཚང་མ། ད་དྲ་རྒྱ་ནང་གི་ཚང་མ་ལས་ཀ་བྱེད་ཐུབ་ཡས་ཀྱི་འཛམ་བུ་གླིང་ནང་འདི་འདྲ་ཆགས་བསྡད་ཡོད་རེད། དུས་ཚོད་འདི་ལ་ང་ཚོ་བོད་པའི་གི་དཔེར་ན་ཡུ་ཊུབ་བཟོ་མཁན་ཁ་ཤས་ཅིག་ཡོད་རེད། བོད་པའི་ནང་ལ་སྤྱི་ཚོགས་ནང་ལ། ད་ངས་དཔེ་བཞག་ན་ད་ལྟ་རྒྱ་གར་ནང་ལ་ཡུ་ཊུབ་བཟོ་མཁན་ཁ་ཤས་ཅིག་ཨེན་ཊར་ཊེན་མེན་ཊི་ཌི་པཱར་ཊི་མེན་ཊི་ནང་ལ་ད་ལྟ་ཊེ་རེ་ཝ་ལིང་བྱེད་བསྡད་མཁན་དེ་འདྲ་ད་སྦིར་ནས་ཁ་ཤས་ཤིག་འདུག་ཨ་ནི་རྒྱ་གར་ནང་ལ་ཁ་ཤས་འདུག་དཔེར་ན་ད་རྒྱ་གར་ནང་མོན་གྷོ་ལ་ཀརྨ་བློ་གྲོས་ཟེར་མཁན་སྤུ་གུ་ཀེམ་དྲུག་པ་སྤུ་གུ་ཅིག་ཡོད་རེད། ཁོས་ཀྱི་ཨེན་ཊར་ཊེན་མེན་ཊི་མང་པོ་ཞིག་བཟོས་འདུག་སྙིང་རྗེ། མི་འཛམ་བུ་གླིང་གི་དབྱིན་ཇི་གི་ག་བྱེད་ཀྱི་རེད་ལབ་ན། ཕེ་སི་བུག་དང་འདི་འདྲ་ལའིབ་ནང་དུ་བི་ཌི་ཡོ་འདི་འདྲ་བཟོས་ན། ད་མ་དགའ་ན་མ་དགའ་རེད། ཁོ་རང་ཚོ་གི་ད་ཅིག་ག་ལབ་དགོས་རེད་ད། ཨེ་པི་རི་ཤི་ཨེཊ་མ་གཏོགས་ཅིག་སྡུག་ག་ཅིག་ཁྱོན་ནས་དམིགས་བསལ་གྱི་ཞེ་དྲག་ཞེ་དྲག་བྱེད་མཁན་འདི་འདྲ་ཡོད་མ་རེད། བོད་པ་ག་ཅིག་རེད། ད་ཁོ་ཀརྨ་བློ་གྲོས་ལགས་འདི་གི་འདི་ནས་ལྟ་རོགས། ང་ཏོག་ཙམ་ཅིག་བློ་ཕམ་འདྲ་བོ་ག་རེ་བྱུང་སོང་ན། བོད་པའི་སྤྱི་ཚོགས་ནང་ལ་ཨ་ཁ་འཛམ་བུ་གླིང་ནང་ཆོས་ཡག་ཤོས། འཛམ་བུ་གླིང་ནང་ཆོས་ཀྱི་སྐད་གྲགས་ཆེ་ཤོས། སེམས་ཁམས་རིག་པའི་ཐོག་ལ་སྐད་གྲགས་ཆེ་ཤོས་འཛམ་བུ་གླིང་ནང་བོད་པ་ལ་འདུག་བ། འདི་རྒྱུ་འདི་མ་རྩ་འདི། འདི་བེད་སྤྱོད་བཏང་མ་ཤེས་ཀྱི་རྐྱེན་གྱིས་སེམས་ཀྱི་ནང་ལ་གནག་སེམས་དང་གནོད་སེམས་མང་པོ་བྱས་ནས། ཀརྨ་བློ་གྲོས་ལགས་ཡིན་འདི་གི་བི་ཌི་ཡོ་ལྟ་ར་ང་བློ་ཕམ་ཞེ་པོ་བྱུང་སོང་། བོད་པ་ཚང་སྡུག་རུས་སྡུག་ཚད་བྲིས། སྨྱོན་པ་ལྐུགས་པ་ལ་ལྟད་མོ་ག་ཅིན་ལྟ་གི་ཡོད། དེ་ནི་ཁོས་ཀྱི་སྙིང་རྗེ་དཀའ་ལས་རྒྱག་ནས་བཟོས་བྱས་ཅིག་དེ་བྱེད་དུས་སྒང་ལ་ཁོ་ལ་དགའ་རྟགས་སྤྲད། ད་ཡུ་ཊུབ་ཡིན་ན་ད་དཔེར་ན་མི་ལི་ཡོན་1་བརྒལ་སོང་ན། ལྟད་མོ་ལྟ་ཡ་ལ་ཡུ་ཊུབ་མི་ལི་ཡོན་1་བརྒལ་སོང་ན། ལྟད་མོ་འདི་གི་ཨེན་ཊར་ཊེན་མེན་ཊི་ད་ཡང་འདི་ལ་པོ་ལི་སི་མང་པོ་རེད། མི་ཁ་ཤས་ཀྱིས་མི་ལི་ཡོན་10་བཟོས་ན་བིའུ་མི་ལི་ཡོན་10་ཡོད་ན་བི་པེ་ཤ་རག་གི་མ་རེད། འདི་དེ་འདྲ་རེད། ཡུ་ཊུབ་ཀྱི་འགྲོ་སྟངས་འདི་མི་ལི་ཡོན་1་བཟོས་ཡོད་ན་ཡུ་ཊུབ་ཀྱི་ཨིན་ཊར་ནེ་ཤ་ནལ་ཁོ་རང་ཚོ་གི་ལོ་ཅིག་ཡོད་རེད། ནོརམ་སི་དེ་མ་བརྒལ་བ་ཡིན་ན། དཔེར་ན་སྤྱི་ཚོགས་ལ་མ་གནོད་པ་དང་། ཨ་ནི་ཚིག་རྩུབ་དེ་འདྲའི་ག་ལ་འོར་ད་ཁོ་རང་ཚོ་གི་ཁྲིམས་འགལ་ཚིག་རྩུབ་དེ་འདྲ་ཡོད། དེ་འདྲ་བྱས་པ་ཡིན་ན་ཁོ་མི་ལི་ཡོན་10་བིའུ་བལྟས་ཡོད་ན་བི་པེ་ཤ་རག་གི་ཡོད་མ་རེད། ཁེ་གྲགས་སྤྲད་ཀྱི་ཡོད་མ་རེད། ཁེ་གྲགས་རག་གི་ཡོད་མ་རེད། ཡུ་ཊུབ་ཀྱི་པེ་ཤ་ག་འདྲ་བཟོ་གི་ཡོད་རེད་ལབ་ན། མི་གཅིག་ལ་མི་ལི་ཡོན་1་གི་ཨེ་བབ་བིའུ་ཡོད་ན། ད་ཊོ་པིག་བརྗོད་བྱ་ག་རེ་འདུག་བརྗོད་བྱ་འདི་ཁོ་ཚོ་གི་ཁྲིམས་འདི་གི་ནང་། འཛམ་བུ་གླིང་གི་ཁྲིམས་འདི་གི་ནང་ཨེ་གེན་སི་འདུག་གས། ཨ་ནི་མེད་ན་པིའུར་ཨེན་ཊར་ཊེན་མེན་ཊི་ཡིན་པ་ཡིན་ན་རེད། ཡང་བརྗོད་གཞི་རྨང་གཞི་ག་རེ་འདུག་གནོད་པ་མེད་པ་ཡིན་ན། ད་འདི་ལ་བིའུ་ཝར་ག་ཚད་ད་མི་ལི་ཡོན་གྱི་ཡར་བརྒལ་སོང་ན། ཨ་ནི་འདི་ལ་ཁོ་ཚོ་གི་དཔའ་བའི་གི་བིའུ་དཔའ་བའི་གི་ཁོ་ཚོ་གི་ཨེཌ། ཡུ་ཊུབ་ཀྱི་པེ་ཤ་ག་འདྲས་སྤྲད་ཀྱི་ཡོད་རེད། ག་འདྲས་བཟོ་གི་ཡོད་རེད་ལབ་ན། ཚོང་འདི་ཁོ་ཚོ་གི་ཨེཌ་ཝར་ཊའི་སི་མེན་ཊི་ཁེ་གྲགས་ནས་པེ་ཤ་བཟོ་གི་ཡོད་རེད། བྱས་ཙང་ད་ཁེ་གྲགས་འདི་ཡུ་ཊུབ་ནང་ལ་བིའུ་ཝར་མི་ལི་ཡོན་10་གི་གཅིག་ནས་ཡར་སྒང་ལ་ག་ཚད་ཡོད་ན། ཁེ་གྲགས་གཅིག་བཟོས་ན་འདི་ནང་ལ་ཁོའི་གི་བི་ཌི་ཡོ་འདི་ནང་ལ་ཁེ་གྲགས་གཅིག་བཟོས་ན། འོ་འདི་ཁེ་གྲགས་འདི་ལ་སྐར་མ་1་ཡོད་ན་སེ་ཀན་50་ཡོད་ན་སྒོར་མོ་3། སྒོར་མོ་5། ཌོ་ལར་5། དེ་འདྲ་རག་གི་ཡོད་རེད། ད་སྤྱིར་བཏང་གི་འགྲོ་སྟངས། ཨ་ནི་དེ་རིང་མི་གཅིག་གིས་མི་དེ་རིང་ཉི་མ་གཅིག་གིས་མི་100་གིས་བལྟ་བ་ཡིན་ན། དེ་སྒོར་མོ་5་ཆགས་སོང་ན། མི་ཁེ་གྲགས་གཅིག་ཡོད་ན་འདི་གི་ནང་ལ་ཁེ་གྲགས་གཅིག་ལ་སྒོར་མོ་5་རེད། མི་100་བཏང་ར་བ་ཁེ་གྲགས་སྒོར་མོ་500་ཆགས་ཡོད་རེད། འོ་འདི་འདྲ་བོ་ད་ཁོ་རང་གི་འགྲོ་སྟངས་ཅིག་ཡོད་རེད། ད་འདི་ཀོམ་པི་ལི་ཀེ་ཊེཌ་ཏིས་ཡོད་རེད། སྤྱིར་བཏང་གི་འོ་འདི་འདྲ་རེད། ད་རྡོག་རྡོག་བཤད་པ་ཡིན་ན། ད་བོད་པ་གཅིག་ལ་ཡུ་ཊུབ་དཀའ་ལས་བརྒྱབ་ནས་བཟོ་དུས་སྒང་ལ་ག་རེ་བྱེད་ཀྱི་རེད། བོད་པ་དེ་ཚོ་སབ་སི་ཀ་རའིབ་བྱེད་ཀྱི་མ་རེད། ལའིཀ་བྱེད་ཀྱི་མ་རེད། ད་དེ་འདྲ་ཁ་ཤས་ང་ཚོ་བོད་པ་ད་ངས་གི་ད་རྡོག་རྡོག་བཤད་ན་ངས་འདི་འདྲ་མཐོང་གི་འདུག་ཡིབ་ནས་འདྲ་ལྟ་རོགས། ཨ་མ་དོན་འགྲུབ་རེད་ཅེ་ལ། ཡག་ག་བྱེད་མ་འདུག་ལྟ་ཡ་ལྟ་བེད་སྤྱོད་འདི་ག་རེ། ཆོས་ཀྱི་ཐོག་ལ་ཡིན་ན་འགྲིག་གི་ཡོད་མ་རེད། མི་ཕར་ཕྱོགས་དཀའ་ལས་རྒྱག་མཁན་ཨ་ཙི་ཁྱོད་འདི་མཛུ་གུ་གནས་མེད་ལ་དཀའ་ལས་ག་རེ་ཡོད་ད། ཡང་ཕེ་སི་བུག་ནང་ལ་ངས་ཀྱི་འདི་ལ་བྱེས་ལབ་ཀྱི་ཡོད་མ་རེད། ད་ལའིཀ་སྤྲད་ལབ་ནི། ལའིཀ་དང་དེ་སབ་སི་ཀ་རའིབ་དགའ་རྟགས་བྱེས། ང་ཚོ་ཕེ་སི་བུག་ལ་པེ་ཤ་དེ་འདྲའི་གའི་འབྲེལ་བ་ཡོད་མ་རེད་དེ། ཡུ་ཊུབ་ལ་ཡོད་རེད་དེ། ཨ་ནི། འོ་འདི་ངས་འདི་ཞུ་ཡའི་དོན་དག་གཙོ་བོ་དེ་ག་ཡིན་ལབ་ན། ཁོང་ཚོ་ལ་སྙིང་ཕན་མ་ཐོགས་ན་གནོད་མ་སྐྱེལ། ཁ་ཤས་ཀྱིས་དགའ་རྟགས་སྤྲད་ཕར་བཞག་ཡུ་ཊུབ་ད་དུང་འདི་ག་གནོད་སྐྱེལ་ཡ་གི་འདྲ་མི་འདྲ་སྡུག་རུས་སྡུག་ཚད་ཁྲིད་ནས་ཨ་ཙི། ད་འདི་ཆོས་ཀྱི་བེད་ཨ་གེན་སི་དུག་རེད། ད་དུག་ནང་དུག་སྡུག་ཤོས་དེ་རེད། སྡིག་པ་དཔེ་ཆེན་པོ་རེད་བ། ཨེཊ་ལིསཊ་ལྟ་ཚར་ན་ཡང་དགའ་རྟགས་སྤྲད། སྙིང་རྗེ། དཀའ་ལས་རྒྱག་མཁན་དེ་ཚོ་དཔལ་འབྱོར་ཡར་རྒྱས་སྡུག་བཏང་དགོས་རེད། ང་ཚོ་སྤྱི་ཚོགས་ནང་རྐང་པ་མ་འཐེན་པ་ཅིག་རྐང་པ་ཡར་ང་ཚོ་འཐེན་ནས་ཡུ་ནི་ཊི་ལབ་ན་ད་འོ་འདི་ལ་ཡུ་ནི་ཊི་རེད། ལྟ་བ་མ་མཐུན་པ་ཡོང་གི་རེད། གང་ཡིན་ཟེར་ན་ངས་དོན་དག་རྡོག་རྡོག་ག་རེ་ཞུ་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལྟེ་བ་གཅིག་ཕ་ར་སི་ཊྲེ་ཤན་རྒྱུ་མཚན་དེ་རུཊ་ཀོ་སི་རྩ་བ་ཅིག་ཡོད་ར། ཐུག་ས་དེ་ག་བ་རེད་འདུག་ལབ་ན་ཀལ་ཅར། Culture barrier, language barrier འདི་གི་ཁྱད་པར་འགྲོ་གི་འདུག་ང་ཚོ་གི་སེམས་ཀྱི་ནང་ལ་ག་རེ་སླེབས་འདུག་ཨ་ཙི་འདི་ང་ཚོ་གི་རིག་གཞུང་གཅིག་པ་འདི་འཕྲོ་བརླག་འགྲོ་གི་ཡོད་རེད་བསམ་བྱས། ཨ་ནི་ང་རྒྱལ་འདི་སྐྱེས་བྱས། ང་རྒྱལ་འདི་གཞན་པ་ལ་བཏོན་ནས་ཨ་ནི་གནོད་ཡས་འདི་གཞན་པ་ལ་གནོད་བཅུག་གི་འདུག་འདི་ངས་མ་བྱེད་རོགས་བྱེད། ཨེ་ཤི་ཡན་མི་གི་ཁྱད་པར་འདི་འདུག་ང་ཚོ་གི་ཝེ་སི་ཊི་དང་ཨེ་ཤི་ཡན་གི་ནང་ལ་སོ་ཤལ་མི་ཌི་ཡ་ནེཊ་ཝོརཀ་གི་འགྲོ་སྟངས་བྱེད་རོགས། ཨིན་ཇི་ཡིན་ན་འགྲོ་སྟངས་རྦད་ཁོ་རང་ལོགས་ཀ་རེད། དཔེ་མ་སྲིད་གཙང་མ་གཙང་རྐྱང་འགྲོ། བོད་པའི་གི་ནེཊ་ཝོརཀ་དང་ཨེ་ཤི་ཡན་ནང་ལོགས་ལ་ད་ག་རང་རྐང་པ་གཅིག་གིས་གཅིག་འཐེན། སྡུག་རུས་སྡུག་ཚད་ལབ། ཁོ་མི་ཕར་ཕྱོགས་ཡར་རྒྱས་མ་བཏང་། མི་ཕར་ཕྱོགས་གཅིག་གི་ལས་ཀ་དེ་ཌི་རིམ་ལས་ཀ་དེ་ཚོ་པུ་ར་མར་བཅག་འཛམ་བུ་གླིང་གི་ནང་ལ་མི་ཚང་མ་གཅིག་པ་ཡོད་མ་རེད། བསམ་བློ་འདི་རྒྱ་ཆེན་པོ་བཏང་དགོས་རེད། མི་ཚང་མ་གི་ཊེ་ལེནཊ་འདི་སོ་སོ་གི་ཊེ་ལེནཊ་མི་ཚང་མ་ལ་ལོགས་ཀ་ཡོད་རེད། འདི་བྱེད་དུས་སྒང་ལ་ངེད་ཀྱི་དོན་དག་གཙོ་བོ་འདི་སྐུ་མཁྱེན། མི་ལ་དམའ་འབེབས་དང་འདི་མ་བྱེད་རོགས་བྱེད། དགའ་རྟགས་ཡིན་གཅིག་མིན་གཅིག་ཡུ་ཊུབ་དང་དེ་ཚོ་ང་ཚོ་བོད་པའི་ནང་སྤྱི་ཚོགས་ནང་ག་ཚད་ཡོད་ན་ལྟད་མོ་ལྟ་གི་རེད་བ། ལྟ་དུས་སྒང་ལ་དགའ་རྟགས་དང་སབ་སི་ཀ་རའིབ་དེ་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། དཔལ་འབྱོར་ཡར་རྒྱས་བཟོ་དགོས་ཀྱི་རེད། ང་རང་ཚོ་མི་འདི་ང་རང་ཚོ་མི་འཐེན་དགོས་ཀྱི་རེད་ཡ། ཡ་འཐེན་རྐང་པ་འཐེན་ཡ་ཡོད་མ་རེད་མ། གལ་སྲིད་དེ་འདྲ་བྱེད་མ་ཐུབ་ན་དགའ་རྟགས་སྤྲད་སྙིང་མ་བྲོ་ན་གནོད་མ་སྐྱེལ། འོ་འདི་ཞུ་ཡ་ཡིན་རོ། འོ་འདི་གཅིག་བྱས། འོ་བཀྲ་ཤིས་བདེ་ལེགས། བསྟན་འཕྲིན་ལས་བཀྲ་ཤིས་བདེ་ལེགས། ཨ་ནི་ལི་ཐང་བཀྲ་ཤིས་བཀྲ་ཤིས་བདེ་ལེགས། སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་རྒྱལ་མཚན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་འདི་གཅིག་ངས་སོ་ཤལ་མི་ཌི་ཡ་གི་ཐོག་ལ་འོ་འདི་ཞུ་ཡ་བྱུང་སོང་ར། གཅིག་བྱས། ཨ་ནི་ང་ཚོའི་གི་ད་ལྟ་ད་སའི་བར་འདི་གི་ནང་ལོགས་ལ་ད་ག་རེ་ཞུ་དགོས་རེད། ཨོ་ཁེ། ཨེ་ནི་ཝེ། འོ་འདི་ད་ངེད་ཀྱི་འདི་འོ་འདི་གི་ཐོག་ལ་ད་རིང་འདི་སོ་ཤལ་མི་ཌི་ཡ་གི་ཐོག་ལ་འོ་འདི་ཅིག་ཞུ་ཡ་འདི་གལ་ཆེན་པོ་མཐོང་སོང་ར། ང་ཚོའི་ངོས་ནས་བོད་པ་བོད་པ་ལ་རོགས་པ་བྱེད་རོགས་བྱེད། ཡུ་ཊུབ་བཟོ་མཁན་དེ་ཚོ་ལ་སྐུ་མཁྱེན་དགའ་རྟགས་སྤྲད་རོགས་བྱེད། ད་འདི་ཞུ་ཡ་ཡིན། ང་ཚོ་བོད་པ་ག་དུས་ཡིན་ན་དཔེ་ཁོ་རང་ལྟད་མོ་འདི་ལྟ། ཨ་ནི་ནེ་གེ་ཊིབ་མའིན་ཌི་སའི་ཌེ་ཌི་དེ་ཤུགས་ཆེ་ཡ་ཕྱིན་བྱས། ཨ་ནི་སྐྱོན་ག་རེ་སྟོན་དགོས་འདུག་ཁོ་ལ་ག་རེ་ནག་པོ་ལབ་དགོས་འདུག་དེ་ཁྱོན་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཁོ་དེ་འདྲ་ཅིག་སྐྱོན་ཡོད་ན་སྐྱོན་ཡོད་རེད། སྐྱོན་དེ་ལབ་དགོས་རེད། ཨོ་འདི་དེ་འདྲ་ཞིག་རེད་འདུག་ད་ལབ་ནས། ཨ་ནི་ཅིག་ལབ་སྟངས་ཡོད་རེད། ད་ངས་དཔེ་ཅིག་བཞག་པ་ཡིན་ན། ད་ཝི་ཅེཊ་མ་བཏང་རོགས་བྱེད་ལབ་པ་ཡིན་ན། ཁ་ཤས་ག་རེ་རེད། ཁྱོད་ཝི་ཅེཊ་མ་བཏང་ལབ་ན་ང་འབྲེལ་བ་བྱེད་དགོས་ཡོད། དཔེར་ན་ང་ཕ་ཡུལ་ལ་འབྲེལ་བ་བྱེད་དགོས་ཡོད། ཁྱོད་ག་རེ་བསམ་གྱི་འདུག་ཁྱོད་ང་འདི་ཝི་ཅེཊ་བཅད་ལབ་ན་ག་རེ་ལབ་དགོས་རེད། ཁྱོད་ང་ཕ་ཡུལ་ལ་ཁྱོད་ཀྱི་འབྲེལ་བ་ག་འདྲ་བཟོ་གི་ཁྱོད་ཀྱིས་བྱེད་ཀྱི་ཡིན་པས་ལབ་ན། དེ་འདྲའི་བྱེད་སྟངས་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། འདི་འདྲའི་ཐོག་ནས་མི་ལ་ཕོག་ཡ་དང་གནོད་ཡ་དང་འདི་བྱེད་ཡ་ཅིག་ཡོད་རེད་བ། འདི་འདྲའི་ཐོག་ལ་ཁྱོན་ནས་མ་བྱེད་རོགས་བྱེད། ཨ་ནི་ད་ད་ལྟ་ང་གནས་ཚུལ་གསང་སྔགས་ཅིག་ལ་ད་ལྟ་ང་ཚོ་ད་བོད་གཞུང་གཙོ་བོ་བརྒྱུད་ནས་ད་ལྟ་ནེཊ་ཝོག་བརྒྱུད་ནས་ད་ད་ལྟ་འདི་འབྲེལ་བ་བྱེད་ཀྱི་འདུག་ད་ལྟ་ག་ས་འདི་བསམ་ཚུལ་བསྡུ་རུབ་བྱས་འདུག་ད་ལྟ་མཁས་དབང་མང་པོ་ཅིག་ཁོང་ཚོ་ཏ་རིག་ག་ཚོད་ལ་རེད་འདུག་ད་ངས་ད་ལྟ་ཡག་པོ་ལྟ་ཡ་བྱུང་མ་སོང་། ད་ལྟ་འོ་འདི་སྒང་ལ་ད་འདི་ཚོ་སྒང་ལ་ང་ཚོ་ཐོག་ལ་ག་ཚད་ཀོན་ཊི་བིའུཊ་བྱེད་ཐུབ་ན། ད་ད་ལྟ་འདི་དུས་ཚོད་འདི་ལ་ང་ཚོ་སའི་བར་ཝར་ཕེར་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡུ་ནི་ཊི་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ངས་ཀྱི་ད་གིན་སྔོན་ལབ་པ་ནང་བཞིན་ཇུ་ཝིཤ་འདྲ་བོ་བྱེད་དགོས་ཡོད་རེད། ད་དོན་ཡ་ཡོད་ན་ད་ལྟ་དུས་ཚོད་འདི་ལ་ད་མཉམ་རུབ་བྱེད་དགོས་ཡོད་རེད། མི་ལ་གནོད་སྐྱེལ་ཡ་ཡོད་མ་རེད། མི་སུས་ཀྱི་བསམ་ཚུལ་བཤད་པ་ཡིན་ན་བསམ་ཚུལ་འདི་ལ་ཨ་གེན་སི་ཡོད་ན་ཨ་གེན་སི་ཡོད་པ་འདི་མ་གནོད་པ་བྱེད་དགོས་ཡོད་རེད། ད་མ་གནོད་པ་བྱེད་བྱས་བསམ་ཚུལ་བཤད་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། བསམ་ཚུལ་བཤད་ནས་ཡར་རྒྱས་འགྲོ་གི་རེད། ཡིན་ན་མི་ཕར་ཕྱོགས་ཀྱི་མི་བརྡབ་ཡ་དང་གནོད་ཡ་འདི་མ་བྱེད་རོགས་བྱེད། ང་ཚོ་གི་ཆོས་དང་འདི་འགལ་གྱི་ཡོད་རེད། འདི་ཚང་མ། འོ་འདི་དངོས་གནས་ཁོ་རང་ང་ཚོ་བློ་ཕམ་འདྲ་བོ་ཞིག་མཐོང་སོང་ར། ངེད་ཀྱི་འོ་འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ཡུ་ཊུབ་བཟོ་མཁན་དེ་ཚོ་ང་སྙིང་རྗེ་གི་འདུག་དྲང་པོ་བཤད། ཁོང་ཚོ་གི་དམིགས་ཡུལ་ཅིག་བྱས་བྱས་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་རེད། ད་དཔེར་ན་ཀརྨ་བློ་གྲོས་འདྲ་བོ་བྱས་ན་ད་ལྟ་ཀེམ་དྲུག་པ་མོན་གྷོ་གི་ཀེམ་དྲུག་པ་རེད་ཁོ། ངའི་སློབ་གྲྭ་གཅིག་པ་རེད་སྤུ་གུ་དེ། ཁོས་ཀྱི་དེང་སང་ལོག་ཌའུན་སྐབས་ལ་ཡ་ཁོས་ཀྱི་ཨེན་ཊར་ཊེན་མེན་ཊི་བྱེད་ཀྱི་ཡོད་ཟེར་བ། དེ་འདྲའི་ད་ལྟ་འདི་ན་དྲ་རྒྱ་བརྒྱུད་ནས་ཆུ་ཚོད་10་པ་ནས་ག་ཚོད་རེད། ཁོས་རྒྱུན་རིང་པོ་བྱེད་ཀྱི་ཡོད་ཟེར། ད་བོད་པ་དེ་ཚོ་ཁོ་ལ་ཆོབ་བསླངས་ས། བརྙས་བཙག་ས། སྡུག་རིགས་སྡུག་ཚད་བྲིས། ཨ་ཙི། བསམ་བློ་བཏང་དང་ཁྱེད་ཚོ་ཡག་པོ་བསམ་བློ་བཏང་དང་། སོ་སོ་གི་ཁྱོད་རང་གི་བུ་ཡིན་ན་འདི་སྤུ་གུ་འདི། འདི་བུ་འདི་ལ་འདི་ག་གནོད་སྐྱེལ་མཁན་ཡོད་ན་སེམས་པ་ན་ག་རེ་བསམ་ས་རེད། སེམས་ཕོག་ས་མ་རེད་པས། འོ་འདི་བསམ་བློ་བཏང་དགོས་པ་ཁྱེད་ཚོ་སོ་སོ་གི་སྤུན་ཀྱག་ཅོ་ཅོ་ཡིན་བསམ་བྱས། ཡང་ན་སྤུ་གུ་ཡིན་བསམ་བྱས། ཕན་མ་ཐོགས་ན་ཅག་ཁོ་ལ་ཅིག་དགའ་རྟགས་འདྲ་བོ་མ་སྤྲད། བིའུ་ཝར་གྱི་འདི་ལའིཀ་དང་སབ་སི་ཀ་རའིབ་བྱེད་མ་ཐུབ་ན་གནོད་མ་སྐྱེལ་ད། མི་ཕར་ཕྱོགས་འདི་ལ། ཕར་ཕྱོགས་འདི་དཀའ་ལས་ཤིག་རྒྱག་དགོས་ར། ཉི་མ་ཉིན་གང་ཉི་མ་རྟག་པར་ཞིག་བྱེད་ཀྱི་འདུག་ཁོ་གི་ཉི་མ་རྟག་པར་ཞིག་ངས་གོ་ཡ་ལ་ང་དེ་ནི་ངས་དེ་ལྟ་ཡ་རག་མ་སོང་། ད་ལྟ་བར་ལྟ་ཡ་བྱུང་མ་སོང་། འོ་དེ་འདྲ་བྱས་བྱས་ཨ་ནི་ངས་ཀྱི་ད་ད་རིང་འོ་འདི་སའི་བར་གྱི་ཐོག་ལ་འོ་དེ་འདྲ་བྱས། ད་ངས་འདི་ང་རང་དྲན་པ་འདི་ངས་ལབ་བསྡད་ཀྱི་ཡོད་བ། འདི་གི་ཅིག་ཁ་ལོར་ད་སོ་སོ་གྲ་སྒྲིག་མ་བྱེད་དུས་དྲན་པ་བརྗེད་འགྲོ་འདུག་དྲན་པ་བརྗེད་དུས་གང་ལ་ཁ་ལོར་ད་ལབ་ཡ་མང་པོ་ཅིག་བརྗེད་འགྲོ་འདུག་ར། ཨ་ཙི་ཡིས་ད་ངས་ད་ཅིག་ལབ་ཚར་ནས་ཨ་ནི་དྲན་གྱི་འདུག་འོ་འདི་ལབ་ན་དཀོན་མཆོག་ངས་དྲན་པ་བརྗེད་ཤག་ད་འདི་གལ་ཆེན་པོ་ཆེ་ཤག་འདི་འདྲ་རྐྱང་ཅིག་ཆད་འགྲོ་འདུག་གང་ཡིན་ཟེར་ངས་བསམ་པ་དེ་ལབ་བཤད་ཀྱི་ཡོད་བ། ད་དུས་ཚོད་ཅིག་ཐོན་པ་དང་འོ་འདི་བྱེད་དུས་ཨ་ནི་ད་ལྟ་ད་དམིགས་བསལ་གྱི་གལ་དྲན་གྱི་མི་འདུག་ཨ་ནི་ངས་འོ་འདི་ཡིན་གཅིག་མིན་གཅིག་ང་ཚོ་གི་ད་ལྟ་ཊཱ་སི་ཕོར་སི་དེ་འདྲས་གཞུང་གི་ད་ད་ལྟ་ག་ལེ་ག་ལེ་བོད་གཞུང་སྐྱབས་བཅོལ་གཞུང་གི་དེ་འདྲས་བཟོས་སྲིད་རེད། ད་དེ་ལ་བསམ་འཆར་ག་ཚད་སྤྲད་ཐུབ་ན་དཔེ་ཡག་པོ་ཡོད་རེད། ད་རིང་འདི་ལ་ད་ང་ཚོ་ཚང་མ་ཨོ་ཁོ་དབྱིན་ཇི་སྐད་མ་གཏོགས་རྒྱག་གི་མི་འདུག་ཁོ་ར་ཁྱོད་འདི་འདྲ་རེད་སྡུག་རུས་སྡུག་ཚད་མ་ལབ་པ་བྱས་ཨེ་པི་རི་ཤི་ཨེཊ་བྱས་བྱས་ཨ་ནི་བསམ་ཚུལ་དེ་ཡག་ག་དེ་ལེན་ཨ་སྡུག་ག་དེ་ཕར་བཞག་ཤོག་གལ་སྲིད་བསླབ་བྱ་འདི་ལ་བཟོ་བཅོས་རྒྱག་ཡ་ཡོད་ན་བཟོ་བཅོས་རྒྱག་ཡ་གི་རོགས་པ་བྱེད། དེ་མེད་པ་དུ་སྡུག་ཅག་དེ་འདྲ་མ་ཁྲིད་རོགས་བྱེད། ང་ལ་ད་དྲང་པོ་བཤད་ན་ད་ལྟ་བར་དུ་ང་འདི་རྐྱེན་ངན་འདི་འཛམ་བུ་གླིང་ནང་ལ་ནད་ཡམས་རྐྱེན་ངན་འདི་སླེབས་ནས་བྱས་ངས་ད་ལྟ་དང་པོ་ཐོན་ཡིན། འདི་ནང་ལ་ད་ངས་ད་ལྟ་འདི་གསུམ་པ་རེད། འཁོར་ཐག་གསུམ་པ་རེད། འཁོར་ཐག་གསུམ་པ་རེད་བ། འོ་འདི་འདྲ་བྱིན་པ། འོ་འདི་འདྲ་བྱེད་དུས་གང་ལ་ང་ལ་ད་ལྟ་དམིགས་བསལ་འདི་འདྲ་བྱུང་མ་སོང་། གཅིག་བྱུང་སོང་། འོ་འདི་བོད་སྐད་རྒྱབ་ས། ད་འདི་བོད་སྐད་རྒྱབ་ལབ་ན་ཡག་པོ་རེད། དངོས་གནས་རེད། བདེན་པ་རེད། ཡིན་ན་འདི་བོད་སྐད་རྒྱོབ་ལབ་རོ། ད་འདི་སྐད་ཆ་འདི་ལ་སྐད་ཆ་ཡག་པོ་ལེན་ན་ནི་ཡག་པོ་རེད། ད་སེམས་པ་གཞན་པ་ལེན་ན་ནི་ཝར་ནིང་སྤྲད་རྒྱུ་འདྲ་བོ་ཞིག་མཐོང་སོང་ར། So anyway, ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངས་ཀྱི་འདི་མང་པོ་ཆད་འགྲོ་གི་འདུག་ཁྱེད་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལྟ་མཁན་འདི་ཚོ་ཚང་མ་ལ་ཨ་ནི་གནས་ཚུལ་ཡག་པོ་ཡོད་ན་ལེན་རོགས་གྱིས། གནས་ཚུལ་ཡག་པོ་མེད་ན་ནི་ཡ་བཞག་བཞག་ནས་འགྲིག་གི་རེད། ད་ད་རིང་འདི་ལ་ང་ཚོ་ཚང་མ་གི་གལ་ཆེན་པོ་འདི་ད་སའི་བར་ནང་ལ་ག་ཚད་བཀྲམ་ཐུབ་ཐུབ། ད་རྒྱ་ནག་གི་གནས་ཚུལ་ག་རེ་ཡོད་ན་ཚང་མ་བཀྲམ། ཨ་ནི་རྒྱ་ནག་མི་ལ་སྡུག་ཅག་མ་ལབ་རོགས་བྱེད། འདི་གིས་ང་ཚོ་ལ་དཔེ་མ་སྲིད་ཕན་གྱི་ཚབ་གནོད་ཆེན་པོ་སྐྱེལ་ས་རེད། འོ་འདི་ཞུ་ཡ་ཡིན་རོགས། དོན་དག་གཙོ་བོ་འདི་ཨ་ནི་སའི་བར་ཝར་ཕེར་འདི་གིས་ང་རང་ཚོ་གིས་ག་རེ་བྱེད་པ་ཡིན་ན་འདི་རྒྱ་མིའི་མི་ལ་མ་གནོད་པ་བྱེད། དམར་ཤོག་གི་ལྟ་བའི་གི་སྒང་ལ་ཨ་ནི་མང་རྩོད་ལེན་བྱེད་ཐུབ་པ་ཡིན་ན་འདི་གི་ཐོག་ལ་ཁྱད་པར་དཔེ་འགྲོ་རུ་ང་ཚོ་གི་སྐད་ཆ་བཤད་པ་ཡིན་ན་ཕར་ཕྱོགས་ཀྱི་ཉན་མཁན་འདི་ལ་ཁྱད་པར་དཔེ་ཤུགས་ཆེན་པོ་འགྲོ་གི་རེད། ཨ་ནི་རྒྱབ་སྐྱོར་པས་ང་རང་ཚོ་ལ་དཔེ་མ་སྲིད་ཀྱི་རན་པོ་ཞིག་མཐོང་གི་འདུག་ར། འོ་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ང་ཚོ་ཚང་མ་ཡིན་གཅིག་མིན་གཅིག་ད་འདི་དྲ་རྒྱ་ནང་ལ་གི་དོན་དག་འདི་སྤྱོད་པ་འདི་ང་ཚོ་ཡིན་གཅིག་མིན་གཅིག་འགྱུར་བ་བཏང་དགོས་འདུག་རོ། ང་ཚོ་དངོས་གནས་ཁོ་རང་ཕ་ར་སི་ཊྲེ་ཤན་འདི་ཡོད་རེད་རོ། ཡིན་ན་སའི་ཀོ་ལོ་ཇི་ཀ་ལི་ང་ཚོ་གི་འདི་དེ་འདྲས་ཀྱི་ཡོད་དུས་གང་ལ་བསམ་བློ་རྒྱ་ཆེ་བཏང་དགོས་རེད། ང་ཚོ་བོད་རིགས་གཅིག་པ་ཡིན་དུས་གང་ལ་མི་ཚང་མ་སོ་སོ་སོ་ཁ་ལོ་སྐྱིད་པོ་སྡོད་ཡ་དང་མི་གཞན་པ་སྐྱིད་པོ་སྡོད་ཡ་འདི་འཛམ་བུ་གླིང་གི་སོ་སོ་གི་ཆོས་ཉིད་རེད། འདི་བསམ་བློ་བཏང་བྱས་སོ་སོ་ལ་བེ་སི་བྱས་ནས་རོ། ཕར་ཕྱོགས་ག་ཚད་ཡོད་ན་གི་ཀོན་ཊི་བིའུ་ཤན་བྱེད་ཀྱི་ཡོད་ན་གནོད་མ་སྐྱེལ་རོགས་བྱེད། རྟག་པར་ཞིག་ད་ལྷག་བསམ་འདི་ཚོ་སྙིང་རྗེ་དཀའ་ལས་དཔེ་རྒྱག་ནས་སྙིང་རྗེ་དཔེ་མང་པོ་བཤད་ཀྱི་འདུག་རྟག་པར་ཞིག་འཁྲུག་པ་རྒྱག་པ་ཁེག་འདུག་ཁོ་ཕ། གང་ཡིན་འདི་ན་སྡུག་རུས་སྡུག་ཚད་ཁྲིད་ནས་ཨ་ནི་ཕར་རྩེ་རྒྱབ་ཚུལ་དེ་ཚོ་དངོས་གནས་ཡག་པོ་ཅི་ཡང་མཐོང་གི་མི་འདུག་ག་རེ་བྱས་ནས་གནོད་སྐྱེལ་གྱི་ཡོད་རེད། མི་ཕར་ཕྱོགས་གཅིག་གི་སྙིང་རྗེ་བསམ་ཚུལ་གང་བྱུང་མང་བྱུང་བཤད་ཡ་ཡོད་རེད། ཕར་ཕྱོགས་ཡོད་རེད། སོ་སོ་ལ་བསམ་ཚུལ་ཡོད་རེད། ཁྱོད་རང་གི་བསམ་ཚུལ་དེ་ཁོ་མ་མཐུན་པ་ཡིན་ན་ཁོ་ཁྱོད་འདྲ་བོ་བཟོ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་འདྲའི་འཛམ་བུ་གླིང་ན་ཆགས་ཡ་མི་ཚང་མ་མི་དུང་ཕྱུར་མི་ལི་ཡན་བི་ལི་ཡན་7ཡོད་རེད། འདི་ནང་ལ་མི་གཅིག་གིས་གཅིག་པ་གཅིག་ཡོད་མ་རེད། བསམ་ཚུལ་གཅིག་པ་ཡོད་མ་རེད། བྱེད་སྟངས་གཅིག་པ་ཡོད་མ་རེད། སྐད་ཆ་བཤད་སྟངས་གཅིག་པ་ཚང་མ་མཐུན་གྱི་མ་རེད། འདི་གཅིག་པ་བཟོ་དགོས་ལབ་ན་འགྲིག་གི་མ་རེད། དམངས་ཀྱི་ཕ་ལོ་འདི་ཕ་ལོ་ག་བ་ཁ་ཕྱོགས་འདི་ང་ཚོ་གི་བཟོ་དགོས་ཀྱི་ཡོད་རེད། ད་ཏག་ཏག་ཅིག་འགྲོ་ས་ཅིག་ཏག་ཏག་དེ་སླེབས་ས་དེ་ང་ཚོ་གི་ད་དམིགས་ཡུལ་འདི་འཁྱེར་ནས་འདི་བྱེད་དགོས་ཀྱི་ཡོད་རེད། མི་གཅིག་གཉིས་ལ་ཡར་བརྡབ་བྱས་རྐང་པ་འཐེན་བྱས་ན་འདི་སྤྱི་ཚོགས་ལ་དཔེ་མ་སྲིད་གཅིག་གཉིས་ཀྱི་རོ། གཅིག་གཉིས་ཀྱི་བརྒྱ་ཆགས་བརྒྱ་གི་སྟོང་ཕྲག་ཆགས་ཡོད་རེད། སྟོང་ཕྲག་གི་ཁྲི་དུ་ཆགས་ཡོད་རེད་མ་གཏོགས་ཅིག་འོ་དེའི་ཐོག་ལ་ང་ཞུ་སྙིང་དཔེ་བྲོ་ས་ནི་ངེད་ཀྱི་བསམ་ཚུལ་ཡིན། འདི་གཙང་མ་གཙང་རྐྱང་རོ། གལ་ཆེ་ཤོས་རེད། ད་ད་ལྟ་སའི་བར་ཝར་ཕེར་གྱི་ཊེག་ནོ་ལོ་ཇི་གི་དུས་ཚོད་ལ་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད། ད་ཡར་རྒྱས་གཏང་དགོས་རེད། དམིགས་བསལ་གྱི་རྒྱ་གར་སྐྱབས་བཅོལ་ནང་ལ་བསྡད་མཁན་དེ་ཚོ་ལ། ད་རྒྱ་གར་ནང་ལ་བསྡད་མཁན་དེ་ཚོ་རྒྱ་གར་གྱི་པོ་པུ་ལེ་ཤན་ཆེན་པོ་ཡིན་དུས་གང་ལ་ད་བི་ཛི་ནེ་སི་བུ་མིང་དེ་ཕིའུ་ཅར་གྱི་བི་ཛི་ནེ་སི་དེ་རྒྱ་གར་ལ་ཆགས་བསྡད་ཡོད་རེད། ད་ད་ལྟ་ དམིགས་བསལ་གྱི་ཊེག་ནོ་ལོ་ཇི་ཐོག་ལ་ཨ་ནི་བོད་པའི་མི་རིགས་འདི་ཚོ་ཅིག་ཡག་པོ་ཆགས་སོང་ན། ཨ་ནི་ཊེག་ནོ་ལོ་ཇི་ག་ཡག་པོ་ཆགས་སོང་ན་ང་ཚོ་མི་རིགས་འདི་འཕེལ་དགོས་ཀྱི་ཡོད་རེད། ད་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། མི་རིགས་ཀྱི་ཞེན་ཁོག་གི་ཐོག་ལ་ཅིག་ཤུགས་ཆེ་སྤེལ་ཐུབ་ཡ་ཡིན་ན་དཔེ་གལ་ཆེན་པོ་རེད། ད་ང་ཚོ་འདི་སྤེལ་འདི་གཟུགས་པོ་དཀའ་ལས་རྒྱག་དགོས་མ་རེད། ད་ཚེ་སྔོན་མ་གི་འགྲོ་སྟངས་དང་ད་ལྟ་འགྲོ་སྟངས་ལོགས་ཀ་རེད། དཀའ་ལས་རྒྱག་ན་དེང་སང་མཛུབ་གུ་གི་ང་ཚོ་ཐལ་མོ་གི་ནང་ལོགས་ལ་འཛམ་བུ་གླིང་ལྟ་ཡ་འདུག་བ། དུས་ཚོད་འདི་ག་འགྱུར་བ་ཐེབས་ཚར་བ། ད་དེང་སང་ཊེག་ནོ་ལོ་ཇི་གི་པེ་ཤ་བཟོ་བར་ད། མི་འགའ་ཤས་དེ་ལ་ད་ལྟ་ཡུ་ཊུབ་བཟོས་དེ་ངས་འདི་འདྲའི་ད་ལྟ་དེ་བ་ནོར་ཨ་མེ་རི་ཀ་དེ་བ་ལ་པོ་རོ་ཕེ་ཤ་ནལ་དེ་ཚོ་ད་རྟག་པར་ཞིག་བི་ཌི་ཡོ་དེ་འདྲའི་བཟོས་ཚང་ཚང་དེ་འདྲའི་ཡར་མར་སྒྲུག་བྱས་བཟོས་འདུག་ཁོ་ཚོས་ཉི་མ་ལ་སྟོང་ཕྲག་5་ནས་10,000་20,000་བཟོ་བར་ཌོ་ལར་བཟོ་བར་པོ་རོ་ཕེ་ཤ་ནལ་དེ་ཚོ་གི་འདི་ཚང་མ་ག་ཅིག་བར་ཁོང་ཚོ་ནང་ལོགས་དྲ་རྒྱ་ནང་ལོགས་འདུག་མི་གཅིག་གིས་གཅིག་རྒྱབ་སྐྱོར་བྱས་ནས་འདི་ནང་ལ་བིའུ་ཝར་སི་དེ་ཚོ་ལྟ་བྱས་དགའ་རྟགས་རྒྱག་ནས་འདི་འདྲས་བྱས་ནས་པེ་ཤ་རག་གོ་ཁོང་ཚོ་པེ་ཤ་བཟོ་བར། འདི་ང་ཚོ་བོད་པའི་གི་ནང་ལ་ཡུ་ཊུབ་ཁ་ཤས་བཟོ་མཁན་དེ་ཚོ་ལ་ཨ་ཙི། ང་ཚོ་ཡར་རྒྱས་གཏང་དགོས་གོ་ར། བིའུ་ཝར་སི་པུ་ར་ག་ཚད་ལྟ་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་དཔེར་ན་འདི་བོད་པའི་གི་ཊི་ཝི་དེ་ཚོ་ནང་ང་ཚོ་བོད་པ་མི་ལི་ཡན་ག་ཚད་ཡོད་རེད། ཁེ་ཀོ་ཅིག་མི་འདུག་ཨ། དཀོན་མཆོག་གསུམ་སབ་སི་ཀ་རའིབ་ཅིག་སོ་སོ་གི་ངོས་ནས་ཨ་ཙི་ལའིཀ་དེ་སབ་སི་ཀ་རའིབ་བྱས་ན་ང་རང་ཚོ་སྤྱི་ཚོགས་དེ་ཡར་རྒྱས་ག་ཚད་འགྲོ་གི་རེད། འོ་དེ་གི་ཨ་ནི་ཅིག་འོ་དེ་གི་ཐོག་ལ་ད་རིང་ངས་སོ་ཤལ་མི་ཌི་ཡ་མ་གཏོགས་གཞན་པ་དམིགས་བསལ་གྱི་བཤད་ཡ་མེད་ར། འོ་དེ་ལབ་ཡ་ཡིན་གཙོ་བོ་དེ། ཨ་ནི་ང་ཚོ་ཀལ་ཅར་ཌི་ཕ་རེན་སི་ཡོད་རེད། ཏན་ཏན་ཁྱད་པར་ཡོད་རེད། ཡིན་ནའི་དེ་བྲིས་སྟངས་དེ་ཏོག་ཙམ་ཅིག་རྩུབ་པོ་སྒོ་ནས་མ་བྲིས་རོགས་བྱེད། ང་ཚོ་གི་ག་ལབ་རེད་ད། མི་ཚང་མ་སྡུག་པ་བྲིས་ན་སྡུག་པ་བྲིས་ན་དགའ་གི་མ་རེད་བ། མི་སུ་ཡིན་ན། འོ་དེ་མ་དགའ་བ་དེ་མ་བཟོ་རོགས་བྱེད། སྤྱི་ཚོགས་ནང་ལ་དཀྲུག་ཡ་འོ་འདི་བཞིན་འཁྲུག་གོ་རེད། སྤྱི་ཚོགས་ནང་དུམ་བུ་འགྲོ་བའི་རྒྱུ་མཚན་འདི་རེད། གཅིག་གིས་གཅིག་མ་དགའ་ཨ་ནི་སྡུག་བསྔལ་སེམས་ངན་ཚང་མ་བྲིས་མ་སྡུག་རུ་སྡུག་ཟེར་བྲིས། འདི་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་མ་དགའ་ཆགས་ཡ་དེ་རྒྱུ་མཚན་གཅིག་འདི་ཆགས་པ་རེད། ང་ཚོ་གི་སེ་པ་རེ་ཤན་ཆགས་ཡ་གཅིག་ཨ་ནི་གཉིས་པ་དེ་ང་ཚོ་དམིགས་བསལ་གྱི་ནོར་ཨ་མེ་རི་ཀ་དང་ཕྱི་རྒྱལ་ཁག་ལ་བསྡད་མཁན་ཅིག་ཡོད་རེད་བ། དེ་གས་ལ་ངས་ཨེ་ཌ་ཝའི་སི་གཅིག་ག་རེ་ཞུ་ཡ་ཡོད་ལབ་ན། མི་གཅིག་གིས་གཅིག་ལ་གུས་ཞབས་དང་མཐོང་སྤྲད་མ་ཐུབ་ན་གུས་ཞབས་སྤྲད་མ་ཐུབ་ན་གཅིག་གིས་གཅིག་ལ་ཡ་དམའ་འབེབས་དེ་བྱེད་ཡ་དེ་བཞག་རོགས་བྱེད། ང་ལས་ཀ་ཡོད། ང་ཁང་པ་ཡོད། མོ་ཊ་ཡོད། ད་འདི་གི་ཕན་ཐོགས་ཀྱི་ཡོད་མ་རེད། འཛམ་བུ་གླིང་འདི་ཨིན་ཊར་ཌི་པེན་ཌེན་ཊི་རེད། རྒྱལ་བ་རིན་པོ་ཆེས་གསུང་ཡ་དེ་རྒྱུ་མཚན་དེ་ད་ད་རིང་འཛམ་བུ་གླིང་ནང་ལ་གསལ་པོ་དཔེ་མཐོང་ཚར། འཛམ་བུ་གླིང་གི་ནང་ལ་སྟོབས་ཆེན་རྒྱལ་ཁབ་ད་ཨ་མེ་རི་ཀ་རེད། སྟོབས་ཆེན་རྒྱལ་ཁབ་ལྔ་ཡོད་རེད། སྟོབས་ཆེན་རྒྱལ་ཁབ་ལྔ་གི་ནང་ལ་འཛམ་བུ་གླིང་ནང་རེད་མ་གོ་བའི་གི་སྟོབས་ཆེན་རྒྱལ་ཁབ་འདི་ཚོ་གི་ད་རིང་སྐུ་མཁྱེན་ལབ་ནས་ཨ་མེ་རི་ཀ་གི་ཁ་སང་རྒྱ་གར་ལ་ཉེ་ཆར་སྐུ་མཁྱེན་ང་ལ་སྨན་སྤྲད་ད་ལབ་རེད་ད། རེད་མ་གོ་བའི་གི་འཛམ་བུ་གླིང་གི་འདི་ནང་ལ་འདུས་པས་ད། འཛམ་བུ་གླིང་ན་སྟོབས་ཆེན་རྒྱལ་ཁབ་ཚང་མ་ཚང་བསྡད་རྒྱུ། ད་མི་གཅིག་གིས་གཅིག་ལ་དགོས་མཁོ་ཆགས་དགོས་པའི་རྒྱུ་མཚན་འདི་རེད་ད། ཨིན་ཊར་ཌི་པེན་ཌེན་ཊི་ལབ་ན། འདི་སེམས་ལ་བཞག་ནས་ཉི་མ་རྟག་པར་ཞིག་ད་རིང་ཁྱོད་པེ་ཤ་ཡོད་སྲིད། ཁང་པ་ཡོད་སྲིད། སང་ཉིན་ཡོད་སྲིད་མ་རེད། འདི་འཛམ་བུ་གླིང་གི་འདི་ནང་ལ་ང་ཚོ་ཨིམ་པར་མ་ནེན་ཊི་རེད་བ། ང་ཚོ་མི་རྟག་པ་ལབ་ན་རྒྱུ་མཚན་འདི་རེད་ད། མི་རྟག་པ་འདི་ག་དུས་ཡིན་ན་སང་ཉིན་མི་འདི་རེད་འོ་ཐུག་ཡའི་རྒྱུ་མཚན་ཡོད་རེད། འདི་ཆགས་ཡ་ཡོད་རེད། འདི་ངས་རྒྱུ་མཚན་ཅིག་ཤེས་ཀྱི་ཡོད་རེད་བ། གལ་ཆེ་ཤོས་ཅིག་ང་ཚོ་གཅིག་གིས་གཅིག་ལ་བོད་པའི་གི་རིག་གཞུང་དང་ཨ་ནི་བོད་པའི་གི་གཅིག་གིས་གཅིག་ནང་ལོགས་ལ་ཡ་འདི་འདྲས་རོགས་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་རོགས་བྱེད་ཞུ་ཡ་ཡིན་རོགས། ཐུགས་རྗེ་ཆེ། ཨ་ནི་ཚང་མ་ཐུགས་རྗེ་ཆེ། ཨ་ནི་ stay safe། ཨ་ནི་ཚང་མ་ལོ་ཨ་ནི་ཡར་རྒྱས་གོང་འཕེལ་འགྲོ་ཡ་གི་སྨོན་ལམ་དང་། ཨ་ནི་ད་རེས་ནས་ཨ་ནི་ང་ཚོ་བོད་པ་ཚང་མ་ཡུ་ནི་ཊི་བྱེད་དགོས་ཀྱི་རེད། ད་ད་ལྟ་ཛ་དྲག་གི་གནས་ཚུལ་རྐྱེན་ངན་གྲོགས་ཆག་ཅིག་ཆགས་ཡིན་དུས་གང་ལ་འདི་གི་ཐོག་ལ་ང་ཚོ་ཚང་མ་གཟབ་གཟབ་བྱེད་བྱེད་སི་སི་ཨ་ནི་ཅིག་ག་རེ་འདི་བྱེད་དགོས་འདུག་འགྱུར་བ་གཏང་དགོས་འདུག་ད་འདི་དྲ་རྒྱ་བརྒྱུད་ནས་དེང་སང་འཛམ་བུ་གླིང་ཚང་མ་དྲ་རྒྱ་བརྒྱུད་ནས་ཆགས་བསྡད་ཡོད་རེད། དཔལ་འབྱོར་བཟོ་ཡ་ཡིན་ན་རེད། ག་རེ་འགྱུར་བ་གཏང་ཡ་ཡིན་ན་ཚང་མ་དྲ་རྒྱ་བརྒྱུད་ནས་ཆགས་ཡོད་རེད། ད་དེང་སང་འདི་གི་ཨ་ནི་ང་ཚོ་གི་བྱེད་མ་དགོས་པ་ག་རེ་འདུག་དེ་ཚོ་ཚང་མ་ལག་ལེན་བསྟར་ཐུབ་ན། བསྟར་མ་ཐུབ་ཡ་དེ་འདྲས་མི་འདུག་མ་སྲིད་པ་དེ་འདྲས་ལབ་ཡ་ཡོད་མ་རེད་བ། གཞན་པ་སྲིད་པ་དེ་ཚོ་ཡིན་ན་ད་རྒྱ་ནག་གི་ཅ་ལག་འདྲ་བོ་དེ་འདྲས་ཡིན་ན་ད་དེང་སང་དེ་འདྲས་ ཉོ་དགོས་ཆགས་ཀྱི་མི་འདུག་རྒྱ་གར་ལུང་པ་ཡིན་ན་རྒྱ་གར་ནང་ལ་ཚང་མ་འདུག་ད་སུ་ཀྲུ་སུ་མེ་ཡིན་ཅིན་ཨ་ཊ་ཡིན་ཅིན་ཚང་མ་རྒྱ་གར་གྱི་ད་ལྟ་བཟོས་འདུག་ད་ལྟ་ག་རེ་འདི་བ་བ་རམ་དེབ་ལ་ཡིན་འདི་ཨིན་ཌོར་སི་བྱེད་འདུག་དེ་ཚོ་དཔེ་མ་སྲིད་ཀྱི་འདི་འདུག་བ། ད་རྒྱ་གར་ནང་ལ་ཉོ་དགོས་རྒྱ་མི་གི་ཅ་ལག་ཅི་མི་འདུག་དཔེར་ན་རྒྱ་གར་གྱི་ག་ལབ་རེད་འདི། རྒྱ་ནག་གི་མེ་གི་ཡིན་ཅིན་རྒྱ་གར་གྱི་བཟོས་འདུག་ད་ག་འདྲ་ཡག་པོ་རེད་ད། ད་ང་ཚོ་བེད་སྤྱོད་ཌི་པེན་ཌེན་ཊི་ཞེ་དྲག་བྱེད་དགོས་མི་འདུག་རྒྱ་ནག་གི་ཅ་ལག་བྱས་ཙང་ད་ང་ཚོ་ཝེསི་ཊི་ལ་ད་ག་རང་ཆ་བཞག་འདི་ག་རེ་ལབ་ཀྱི་འདུག་ལབ་ན་ནོར་ཐ་ཨ་མེ་རི་ཀ་མི་འདུག་སྤྱིར་བཏང་གི་སྔོན་མ་ཡིན་ན་ཁོང་ཚོ་ཟ་སྟངས་བསྡད་སྟངས་མཐུན་རྐྱེན་ཡག་དྲགས་ནས་པུ་ར་ཁ་ལག་བཟོས་མྱོང་ཡོད་མ་རེད་ལབ་ན་འགྲིག་གི་རེད། ཕལ་ཆེར་གྱིས་ཁ་ལག་བཟོས་མྱོང་ཡོད་མ་རེད། ད་བཟོས་ཤེས་ཀྱི་ཡོད་མ་རེད། པུ་ར་འདི་རེད། ལས་སླ་བོ་རེད། དེ་ཚང་མ་ཚང་མ་ལས་སླ་བོ་ཞུ་བཟོས་ཤག་སིས་ཊམ་འདི་ལུང་པ་འདི་གི་ཊེག་ནོ་ལོ་ཇི་དང་ག་རེ་ཐོག་ལས་ན་པུ་ར་ལས་སླ་བོ་བཟོས་བཞག་འདུག་ག་ན་ཚང་མ་བཟོས་ཆོག་ཆོག་དེ་འདྲ་ཡོད་རེད་ད། རེ་ཌི་མེ་ཌི། ད་ད་ལྟ་ལོག་ཌའུན་འདི་ལ་འཛམ་བུ་གླིང་འདི་གི་ནང་ལོགས་ལ་མི་མང་པོ་ཅིག་གིས་ལེ་སན་འདྲ་མི་འདྲ་རག་ཡོད་རེད། ད་རྒྱ་མི་གི་འདི་རྐྱེན་ངན་གྲོགས་བྱ་འདི་རྒྱ་མི་འདི་གི་འདི་བཟོས་ནས་ང་ཚོས་ག་རེ་ལེ་སན་རག་རེད། ནོར་ཐ་ལ་ག་རེ་ཆགས་འདུག་ལབ་ན། ཁ་ལག་བཟོ་མ་ཤེས་ཚང་མ་ཁ་ལག་བཟོ་ཤེས་རེད། ད་ང་ཚོ་བསྡད་ཐུབ་ཀྱི་འདུག་རྒྱ་ནག་གི་ཅ་ལག་ཡིན་གཅིག་མིན་གཅིག་དགོས་མི་འདུག་ཟ་ཡ་དང་ཚང་མ་སོ་སོ་བྱེད་ཐུབ་ཀྱི་འདུག་ད་ཌི་པེན་ཌི་བྱེད་ཀྱི་མེད་ལབ་ཀྱི་འདུག་ཕལ་ཆེར་རྒྱལ་ཁབ་མང་པོ་ཅིག་གིས་ད་ཁ་གཅུ་གི་འདུག་ད་ང་ཚོ་ལ་དཔེ་མ་སྲིད་ཡག་པོ་ཆགས་ཤག་ཨ་ནི་འོ་འདི་བསམ་བློ་བཏང་བྱས་ད་ང་ཚོ་ངོས་ནས་ཤུགས་རྒྱག་ཡ་དེ་ཚོ་ཐིགས་པ་བསགས་པ་རྒྱ་མཚོ་རེད་བ། དེ་ཚོ་མོ་བལ་གྱི་ཨེབ་སི་དེ་ཚོ་འདྲ་མི་འདྲ་དེ་ཚོ་བེད་སྤྱོད་བཏང་མ་དགོས་པ་མང་པོ་འདུག་ང་ཚོ་ལ་མ་དགོས་པ་མང་པོ་འདུག་དེ་ཚོ་མ་བཏང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས།